ཡ་ད་ད་རེས་གྲོགས་པོ་རྣམ་པ་ཚོ་ལ་ཡ་ཨ་ནི་ཞུ་ཡག་ལ་ཨ་ནི་ད་རེས་དེ་ས་གནས་དེར་འབྱོར་བྱས། ཨ་ནི་དེ་ཁྱེད་རང་ཚོའི་ས་གནས་ཀྱི་མི་ཅིག་དངོས་གནས་དྲང་གནས་ཀྱི་སྙིང་ཁོང་རུས་པའི་གཏིང་ནས་ད་ཅིག་དགའ་བསུའི་མཛད་སྒོར་ཚོགས་བྱས། ད་ལྟ་ཕ་གིའི་ཐུབ་དབང་སྐུ་ཆེན་པོ་ཅིག་ཡོད་རེད་བ། ད་དེ་ཅིག་དེ་ཡེ་ནས་མར་ཅིག་གཟིགས་ཞུ་མཁན་ཟུར་ཞིག་ངས་མཐོང་ཡོང་གི་འདུག་ག་ད་ང་ཆ་བཞག་ན། སངས་རྒྱས་བཅོམ་ལྡན་འདས་སྟོན་པ་བཀའ་དྲིན་ཅན་དེའི་རྗེས་འབྲང་ཨ་ནི་འཛམ་བུ་གླིང་འདི་སྒང་ལ་ཅིག་སངས་རྒྱས་ཀྱི་ཆོས་འདི་ཅིག་འཛམ་གླིང་ག་ས་ག་ལ་ཡ་དེ་སྔ་ཞིག་གི་ད་ཆོས་མ་ཁྱབ་སའི་ས་ལ་ཡ་ད་སངས་རྒྱས་པའི་ཆོས་འདི་ཕར་དུ་ཁྱབ་བྱས། གང་ལྟར་སངས་རྒྱས་པའི་ཆོས་ཀྱི་བསླབ་བྱ་སྙིང་པོ་འཚེ་བ་མེད་པ་ཟེར་དེ་ཆགས་བསྡད་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་སངས་རྒྱས་བཅོམ་ལྡན་འདས་ཀྱི་བསླབ་བྱ་འཚེ་བ་མེད་པ་ཀུན་ལ་དཔེ་བྱམས་བརྩེ་བྱེད་ཡག་གི་ད་བསླབ་བྱ་འདི་བཅོམ་ལྡན་འདས་ཀྱིས་གསུང་གི་ཡོད་རེད། དེ་ནི་ངའི་ངོས་ནས་ཆ་བཞག་ན་བཅོམ་ལྡན་འདས་བཀའ་དྲིན་ཅན་དེའི་ད་རྗེས་འབྲང་གི་དགེ་སློང་འདུལ་བ་འཛིན་པ་འོ་དེ་འདྲ་ཞིག་ད་ཆགས་བསྡད་ཡོད་རེད། ས་དེ་འདྲ་ཡིན་དུས་ས་ནས་ཅིག་ས་གནས་འདྲ་མི་འདྲ་ལ་ང་སླེབས་པའི་ཁ་ཐུག་ལ་ཅིག་སངས་རྒྱས་པའི་ཆོས་འཚེ་བ་མེད་པ་ཟེར་དེ་ད་གལ་ཆེ་ཤོས་ལ་བརྩིས་བྱས་ཏེ་ངས་བཤད་བསྡད་ཀྱི་ཡོད། ནུབ་ཕྱོགས་རྒྱལ་ཁབ་ལ་ད་རེས་ཁ་སང་ཅིག་འཚེ་བ་མི་བྱེད་ཡ་ཟེར་ཡ་དེ་ལ་ད་དོ་སྣང་གསར་པ་ཞིག་ཡོད་པ་ཡིན་དུས་ཙང་ནས་སངས་རྒྱས་ཀྱི་ཆོས་དེ་ལ་དམིགས་བསལ་གྱི་དོ་སྣང་ཅིག་བྱས་ཡོང་གི་འདུག་དེ་ང་རའི་ངོས་ནས་ཆ་བཞག་ན་ད་ང་བཅོམ་ལྡན་འདས་ཀྱི་རྗེས་འབྲང་དགེ་སློང་ཅིག་རེད། ད་ཕྱོགས་དང་མཚམས་རིས་སུ་མ་ཆད་པའི་ས་ཁུལ་ལ་བཅོམ་ལྡན་འདས་ཀྱི་བསླབ་བྱ་འཚེ་བ་མི་བྱེད་པ་ཀུན་ལ་བྱམས་བརྩེ་དགོས་ཡ་ཟེར་མཁན་གྱི་བསླབ་བྱ་དེ་ད་སྤྱི་བོའི་གཙུག་ཏུ་འཁྱེར་བྱས་ངས་བསླབ་བྱ་དེ་བཤད་བསྡད་ཀྱི་ཡོད་རེད། བྱས་ནས་ཅིག་འཛམ་བུ་གླིང་འདིའི་ཤར་ནུབ་ལྷོ་བྱང་ཡུལ་གྲུ་མང་པོ་ལ་ཡ་སངས་རྒྱས་ཀྱི་ཆོས་འཚེ་བ་མི་བྱེད་པ་ཟེར་དེ་ལ་དོ་སྣང་གསར་པ་ཅིག་ཡོང་གི་འདུག་བ། ཨེ་ནི་གཉིས་ནས་ཨེ་ནི་སངས་རྒྱས་པའི་ཆོས་ཟེར་དེ་ཨེ་ནི་ཅིག་དད་པ་ཙམ་གྱི་རྗེས་སུ་འབྲང་བ་མ་ཡིན་པ། ཅིག་སེམས་ཁམས་རིག་པ་དང་འབྲེལ་ནས་འདུག་སེ་བརྟག་དཔྱད་རུ་ཞིབ་ཕྲ་བྱ་ཡི་འདུག་ཙ་ནས་ང་རང་ཚོའི་འཛམ་བུ་གླིང་གི་ཞི་བདེ་དང་སྒེར་གྱི་སོ་སོའི་ཞི་བདེ་ཚང་མ་ལོ་སེམས་ཀྱི་ཞི་བ་འདི་ལ་ཐུག་བསྡད་པ་ཅིག་ད་འོ། བཅོམ་ལྡན་འདས་ཀྱིས་གསུངས་བཞག་པ་དེ་དེ་རིང་ཁ་སང་འཛམ་བུ་གླིང་ག་ས་ག་ལ་དོ་སྣང་གསར་པ་ཅིག་བྱ་ཡོང་གི་འདུག་ག་ད་ང་རའི་ངོས་ནས་ཆ་བཞག་ན་ད་སངས་རྒྱས་བཅོམ་ལྡན་འདས་བཀའ་དྲིན་ཅན་ད་དེའི་རྗེས་འབྲང་གི་དགེ་སློང་ཞིག་རེད། ལོ་གཅིག་ཅིག་ང་གཉིད་ལམ་ལ་ཡ་ཨེ་ནི་ཚོགས་ཁང་ཅིག་ནང་བསྡད་ཤག་དབུས་དེ་ཐུབ་དབང་གི་ད་ཁ་སོ་སྐུ་རང་གསོན་པ་ཅིག་ཡི་གེ་བཞུགས་ཤག་ང་གཤམ་དེ་གྲལ་གཞུག་དེ་འདུག་ཨེ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ང་ཡར་ཤོག་ཟེར་གསུང་གི་འདུག་ཨེ་ནི་ང་ཡར་བཅར་ཡིན། ཨེ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་འཁྲིས་དེ་ང་སྡོད་ཟེར་གསུངས་བྱས། ཨེ་ནི་བྱུག་བྱུག་གནང་བྱས་བྱམས་པོ་ཞེ་པོ་ཅིག་གནང་བྱུང་། ཨེ་ནི་ང་རའི་སེམས་ལ་ཡ་དགའ་སྐྱོ་ཟུང་འབྲེལ་གཅིག་གི་ཚོར་བ་ཤུགས་ཆེན་པོ་ཞེ་པོ་བྱུང་། ཞེས་གང་ལྟར་ད་སྟོན་པས་ བཀའ་དྲིན་དེ་འདྲ་བསྐྱངས་ཙ་ནས་ང་རའི་ངོས་ནས་ཆ་བཞག་ན་ཡང་ད་སོ་སོའི་སྒོ་གསུམ་གྱི་ནུས་པ་ཅི་ཡོད་ཀྱི་ཐོག་ནས་སྟོན་པའི་དགོངས་པ་ཚུལ་བཞིན་དུ་སྒྲུབ་བསམ་པའི་སྙིང་ཁོང་རུས་པའི་གཏིང་ནས་སེམས་ཐག་རུ་བཅད་བྱས་དེ་འདྲ་བྱས་མྱོང་། བྱས་ད་གང་ལྟར་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་འདི་དད་པ་ཙམ་མ་ཡིན་པར་རྒྱུ་མཚན་ཡང་དག་ལ་བརྟེན་ནས་ཨེ་ནི་འཚེ་བ་མེད་པ་ཟེར་དེ་སྒྲུབ་ཡོང་གི་ཡོད་རེད། བྱས་ཙང་ཀ་ཨེ་ནི་འཚེ་བ་མེད་པ་ཟེར་དེ་མི་ཚང་གཅིག་གཉིས་ཀྱི་སྐད་ཆ་མ་ཡིན་པར་འཛམ་བུ་གླིང་ཁྱོན་ཡོངས་ལ་ད་འཚེ་བ་མེད་པ་ཞི་བདེའི་ཨེ་ནི་འཛམ་གླིང་ཞིག་ད་ཡོང་ཡག་ཅིག་གསུངས་བསྡད་དུས་ཙ་ནས་ང་རའི་ངོས་ནས་ཆ་བཞག་ནས་འོ་ད་ག་ཚོད་ཐུབ་ཐུབ་ཀྱིས་སྟོན་པ་བཀའ་དྲིན་ཅན་འདིའི་རྗེས་སུ་འབྲངས་པའི་ད་དགེ་སློང་ཞེས་གང་ལྟར་ཡང་ཡིན་སངས་རྒྱས་བཅོམ་ལྡན་འདས་ཀྱི་འཚེ་བ་མེད་པའི་ཆོས་འདི་འཛམ་གླིང་ཀུན་ལ་ཁྱབ་ཡག་ཅིག་གི་ད་ང་རའི་ངོས་ནས་ནུས་པ་གང་ཡོད་པ་འདི་ཅིག་ད་བཏོན་བྱས་དེ་འདྲ་ཡིན། ད་ད་རེས་སྐབས་སུ་བབ་པ་དེ་ཡང་ད་ས་ཁུལ་དེ་འབྱོར་བྱས་ཡུལ་པ་ཚང་མ་ལོག་གི་ཅིག་དངོས་གནས་དྲང་གནས་ཀྱི་སེམས་དགའ་སེམས་འཁོལ་བའི་ངང་ནས་ཨ་ནི་ང་དེ་སྣེ་ལེན་རུ་བྱས་བྱས། ཞེས་ང་དེ་སྣེ་ལེན་བྱེད་ཡ་ང་གོ་མཚོན་འཁྱེར་ནས་ཡོང་པ་ཅིག་མ་རེད། ཆོས་གོས་སྣམ་སྦྱར་གོན་ནས་ཡོང་བསྡད་པ་ཅིག་རེད། ཨ་ནི་ཡུལ་པ་ཚོས་ཅིག་འཚེ་བ་མེད་པ་ཞི་བདེ་དེ་འདྲའི་ཅིག་ཡིན་ན་ག་ད་ང་རང་ཚོའི་ཞིག་ད་འཚོ་བ་ཡོང་བསྡད་ཡ་ཅིག་གི་ཨ་ནི་ཚང་མ་ལོག་གི་ཨ་ནི་ཞིག་ཆེ་ས་ནས་བྱས་ན་འཛམ་གླིང་ཞི་བདེ། ཆུང་ས་ནས་ཆ་བཞག་ན་སོ་སོ་མི་ཚང་གཅིག་གི་ནང་ལོགས་ལ་དངོས་གནས་དྲང་གནས་ཀྱི་ཅིག་འཚེ་བ་མེད་པ་མཐའ་གཅིག་ཏུ་པའི་ཞི་ཞིང་དུལ་བ་ཅིག་གི་མི་ཚེ་སྐྱེལ་ཡ་ཅིག་གི་ད་དེ་འདྲ་ཅིག་གི་དོན་དག་ལ་ཡང་ང་ཚོ་དེ་སྟོན་པའི་བཀའ་དྲིན་དྲན་པ་བྱས་བྱས་འདུག་ཟེར་གྱི་ཡོད་རེད། ཨ་ནི་ཞེ་དྲག་ཞུ་ཡ་རྒྱ་ཆེ་གང་ཡང་མི་འདུག་ཨ་ནི་ཞེས་ང་རའི་ངོས་ནས་ཆ་བཞག་ན་ད་གིན་ཞུས་པ་ནང་བཞིན་རེད། བཅོམ་ལྡན་འདས་ཀྱིས་དམིགས་བསལ་གྱི་ང་དེ་ཐུགས་སྣང་གནང་ཤེས་པར་ཅིག་གིས་ང་གཉིད་ལམ་གསལ་པོ་ཞེ་པོ་ཅིག་བྱུང་། དེ་འདྲ་ཡིན་དུས་ཙ་ནས་ང་རའི་ངོས་ནས་སྟོན་པ་བཀའ་དྲིན་ཅན་འདི་གི་རྗེས་སུ་འབྲངས་པའི་དགེ་སློང་རྣམ་པར་དག་པ་ཞིག་གི་ཐོག་ནས་སྟོན་པའི་བཀའ་ཨེ་ནི་ཅིག་བྱམས་བརྩེའི་བདག་ཉིད་ཀྱི་བཅོམ་ལྡན་འདས་ཀྱི་བཀའ་དེ་བའི་ཞབས་འདེགས་སྒྲུབ་མཁན་ཅིག་ཧུར་ཐག་པ་ཐག་བྱེད་བསམ་པ་ཞིག་དྲན་བསྡད་ཀྱི་ཡོད། ཨེ་ནི་གཞན་ད་འཛམ་བུ་གླིང་སྤྱི་ཡོངས་དུ་བལྟས་ན་ཨའོ་ད་དེ་འཛམ་བུ་གླིང་འདི་དགའ་རོགས་ཅིག་གི་འཚེ་བ་ལ་ཡ་དང་དོད་བྱེད་མཁན་གྱི་བཟོ་འདྲ་ཅིག་ད་དེ་ང་རང་ཚོ་ཚང་མ་ལོག་གི་གཟབ་གཟབ་བྱས་བྱས་འཛམ་བུ་གླིང་འདི་འཚེ་བ་མེད་པའི་འཛམ་བུ་གླིང་ཅིག་ཡོང་ཡག་ལ་དེ་ང་ཚོ་ཚང་མ་ལོག་གི་ལས་འགན་རེད། ཨ་ནི་ཚང་མས་ཧུར་ཐག་བྱེད་ཤོག་ཨ་ནི་ང་རའི་ངོས་ནས་ཆ་བཞག་ན་ད་བཅོམ་ལྡན་འདས་ཀྱི་རྗེས་འབྲང་དགེ་སློང་མཐའ་གཅིག་ཏུ་པའི་ཞི་བདེ་ལ་བརྩོན་མཁན་འཚེ་བ་མི་བྱེད་པ་ད་དེ་འདྲ་ཅིག་གི་ང་རའི་ངོས་ནས་དེ་ཉམས་ལེན་བྱེད་ཀྱི་ཡོད། ཨེ་ནི་ངས་ངོ་ཤེས་པ་ཚོ་ལས་ད་བ་ང་རའི་ཅིག་རེ་འདུན་ཟེར་ནས་མི་འདུག་བསམ་འཆར་ཟེར་ནས་མི་འདུག་ད་ག་ད་ག་ཚོ་འཚེ་བ་མེད་པའི་ཐོག་ལ་ཡ་ང་ཚོ་འབད་རྩོལ་རུ་བྱས་བྱས་བྱེད་ཀྱི་ཡིན་ན་ཨེ་ནི་དངོས་གནས་ཅིག་གི་འཛམ་བུ་གླིང་འདི་ཞི་བདེ་ཡོད་པའི་འཛམ་བུ་གླིང་ཅིག་ཆགས་ཡག་གི་དངོས་གནས་དྲང་གནས་ཀྱི་ད་ཁོ་རྒྱུ་མཚན་ཡོད་རེད་ལ་རེ་བ་ཡང་ཡོད་རེད། ཨེ་ནི་ད་རེས་དེ་ས་གནས་དེ་ཁྱུག་ཙམ་ང་ཚོ་ཐུག་བྱས་ཨེ་ནི་ད་ཞེས་ངའི་ངོས་ནས་བཅོམ་ལྡན་འདས་ཀྱི་རྗེས་འབྲང་དགེ་སློང་ཅིག་གིས་ཨེ་ནི་ཅིག་བསམ་བློའི་ཐོག་ལ་ཡིན་ནའི་འཚེ་བ་མེད་པའི་ཞི་བདེ་ཟེར་དེ་ཡོད་ན་སེམས་ཀྱི་ཞི་བདེ་ཡོང་ཐུབ་ཡག་ཅིག་གིས། ཨ་ནི་སོ་སོ་སེམས་ཀྱི་ཞི་བདེ་ ཡོད་པ་ཙམ་དུ་མ་ཟད་པའི་ཨ་ནི་སོ་སོའི་ཉེ་འཁོར་ལ་འཁོར་བསྡད་མཁན་གྱི་མི་ཚོ་ལ་ཁོ་ཞི་བདེའི་བསམ་བློ་རུ་ཅིག་བག་ཆགས་རུ་ཅིག་འདུག་སེ་སླེབས་བསྡད་མཁན་ཅིག་ཡོང་དུས་ཙ་ནས་ཨ་ནི་དེ་རིང་དེ་ས་གནས་ད་གའི་ཅིག་གི་ད་དཔོན་རིགས་ལས་བྱེད་པ་ཚོ་ཨེ་འདིར་དེ་ཨ་ད་འཛོམས་བྱས་འདུག་ས་རེད། ཨེ་ན་ཚང་མ་ལོག་ལ་ཡ་བཀའ་དྲིན་ཆེ་ཟེར་ནས་ཞུ་གི་ཡིན། ཨེ་ནི་ང་རའི་ངོས་ནས་ག་ད་མི་ཚེ་འདི་འཚེ་བ་མེད་པའི་ལམ་འདི་མི་ཚེ་མཐའ་འཁྱོལ་ཞིག་བྱེད། ང་གཉིད་ལམ་ལ་ཡོད་དེ་འདྲ་བྱུང་ལ། འོ་ད་དེ་ང་རའི་ངོས་ནས་གཟབ་གཟབ་བྱས་ནས། འཚེ་བ་མེད་པ་ཟེར་དེ་འཛམ་བུ་གླིང་འདི་སྒང་ལ་འདུག་པའི་ཁྱབ་སྤེལ་ཡག་པོ་ཅིག་བྱེད་ཐུབ་ཡ། མ་གཞི་ད་རིང་ཁ་སང་འཛམ་གླིང་ནུབ་ཕྱོགས་དེ་བ་ལས་ཞིག་འཚེ་བ་མེད་པའི་ལྟ་སྤྱོད་ལ་ཡ་དོ་སྣང་གསར་པ་ཅིག་བྱེད་ཀྱི་འདུག་ག་དཔེ་ཡག་པོ་རེད། ཨ་ནི་དེ་ཞིག་གི་བསམ་བློ་གཏོང་ཕྱོགས་ཐོག་ནས་འཚེ་བ་མེད་པ་ཞི་བདེའི་བསམ་བློ་ཅིག་ཡར་ག་སོགས་རེད་བསྐྲུན་ནས་ཁོ་རང་བཞིན་གྱི་ཅིག་ཁོར་ཡུག་ཁོ་ར་ཨ་ནི་འཚེ་བ་མེད་པའི་ཞི་བདེའི་ཁོར་ཡུག་དེ་འདྲ་ཅིག་གི་ད་རིམ་པས་རིམ་པས་ཀྱི་འཛམ་གླིང་ཡོངས་རྫོགས་ད་ཞི་བདེའི་ཁོར་ཡུག་ཡོད་དེ་ངེད་ཀྱི་ད་འཛམ་བུ་གླིང་ཅིག་ཆགས་ཐུབ་ཡ། དེ་ང་ཚོ་ཚང་མ་ལོག་རེ་བ་རྒྱག་གི་ཡོད་རེད་ལ། ང་ཚོ་ལས་འགན་ཆགས་ཏེ་ཡོད་རེད། ད་ཅེས་གང་ལྟར་འཛམ་བུ་གླིང་འདི་ཞི་བདེའི་ཐོག་ལ་ཡ་ཐུགས་ཁུར་བཞེས་མཁན་ཆོས་པ་ཡིན་ནའི་རེད། ཆོས་པ་མིན་ནའི་རེད། ཨོ་ད་ག་རེ་ཡིན་ནའི་མིན་ནའི་གང་ལྟར་ང་ཚོ་འཛམ་བུ་གླིང་འདི་འཚེ་བ་མེད་པའི་ཞི་བདེ་ཅིག་དགོས་ཀྱི་ཟེར་ཅིག་གི་དམིགས་བསལ་དོ་སྣང་བྱས་ནས་འབད་བརྩོན་གནང་མཁན་ད་འཛམ་བུ་གླིང་ཤར་ནུབ་ཅིག་ག་ས་ག་ལ་ད་ཡོང་བསྡད་ཀྱི་ཡོད་རེད། ཨ་ནི་རྒྱ་ནག་ནང་ལ་ཆ་བཞག་ནས་ད་རེས་ཁ་སང་ནང་པའི་ཆོས་ལ་ཡ་དམིགས་བསལ་གྱི་དོ་སྣང་ཞིག་སླེབས་ཡོང་གི་འདུག་ག་ད་ཁོ་རིམ་པས་རིམ་པས་ཀྱི་འཚེ་བ་མེད་པའི་ལྟ་སྤྱོད་ཟེར་དེ་འཛམ་བུ་གླིང་ཀུན་ལ་ཕ་གིར་ཁྱབ་བྱས། ཨ་ནི་ག་ད་ང་རང་ཚང་མ་ལོ་དངོས་གནས་དྲང་གནས་ཀྱི་དཔེ་ཞི་བདེ་བག་ཕེབས་པ་ཞིག་ཡོང་ཡ། ཨ་ནི་ང་སྨོན་ལམ་ཞུ་གི་ཡོད་ལ། ང་རང་ཚང་མ་ལོག་གི་འབད་བརྩོན་གནང་རོགས་གནང་ཟེར་ནས་ཞུ་ཡ་དེ་ཡིན། གཞན་དག་དེར་དེ་ཞིག་ག་སོགས་རེད། ཕ་གིའི་མཛད་སྒོ་ལ་ཡ་ཕེབས་མཁན་གྱི་ཁྱེད་རང་ཚོ་ཅིག་གླུ་གཞས་གཏོང་མཁན་ཁྱེད་རང་ཚང་མ་ལོག་ལ་ཐུགས་རྗེ་ཆེ་ཟེར་ནས་ཞུ་གི་ཡིན། བཀྲ་ཤིས་བདེ་ལེགས།